བྱང་ཆུབ་མཆོག་ཏུ་དེ་ནི་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་བླ་ན་མེད་པ་ཅིག་ཡང་དག་པ་ཅིག་དེ་ནི་སྐྱེས་ཏེ། ད་ང་ཚོས་ཆོས་ལ་དེ་ནི་ཅིག་ད་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་དེ་ནི་འཇུག་པར་བྱ་བ་དེ་ཡིན། ད་དོན་དེ་སྐབས་སུ་བབ་པ་འདི་དེ་ད་ང་ཚོ་མ་ཎི་ད་སྒྲུབ་ཆེན་ཚོགས་བཞིན་པ་དེ་རེད། ང་ཚོ་དཔེ་སྐལ་བ་བཟང་པོ་རེད། འཕགས་པ་སྤྱན་རས་གཟིགས་ཀྱི་དེ་ནི་མཁྱེན་པ་དང་བརྩེ་བ་དང་ནུས་པ་ཐམས་ཅད་ཡར་བསྐུལ་ནས། དེ་ནི་རིགས་དྲུག་གི་སེམས་ཅན་ཐམས་ཅད། ད་སེམས་ཅན་མཐའ་ཡས་པ་ཐམས་ཅད་དེ་ནི་ཅིག་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་བྱ་བ་དང་། སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་བྱ་བ། དེ་འདྲའི་ཅིག་བདེ་བ་དང་ལྡན། སྡུག་བསྔལ་དང་བྲལ། དེ་ནི་མཐར་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་རིན་པོ་ཆེ་ད་ཐོབ་པར་བྱ་བའི་ང་ཚོ་དེ་འདྲའི་གི་བྱ་བ་ཅིག་ལ་འཇུག་གི་ཡོད་རེད། སངས་རྒྱས་མི་བསྐྱོད་པ་སྐལ་བ་བཟང་པོ་རེད། འོ་དེ་འདི་ང་ཚོ་སྐལ་བ་བཟང་པོ་ཡིན་པ་ལ་ཡིན་པ་ངོ་ཤེས་ནས། དེ་ནས་དགའ་བ་སྤྲོ་བ་ཅིག་བྱེད་རྒྱུ་དེ་དཔེ་གལ་ཆེན་པོ་རེད། ད་ལྟ་ང་ཚོ་སྤྱོད་འཇུག་ནས་གསུངས་འདུག་བ། བདེན་པར་གསུངས་ཏེ་བདེན་ཏེ་གསུངས། སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས། དྲང་པོར་གསུང་བ། བདེན་པར་གསུང་བ། ཡང་དག་པར་གསུང་བ། འོ་ད་དེ་གིས་ག་འདྲས་གསུངས་ཡོད་རེད་ཟེར་ན། ང་ཚོ་སྦྲང་བུ་ཤ་སྦྲང་བུང་བ་དང་། དེ་བཞིན་སྲིན་བུ་གར་གྱུར་པ། དེས་ཀྱང་བརྩོན་པའི་སྟོབས་བསྐྱེད་ན། བྱང་ཆུབ་ཐོབ་པ་བླ་མེད་ཐོབ་ཟེར་ན། ད་ང་ཚོ་མི་མ་ཟད་རེད་བ། ད་འབུ་སྦྲང་མ། དུག་སྦྲང་། འབུ་ཆུང་ཆུང་དེ་འདྲ་དེ་ཚོ་སེམས་ཅན་དེ་དག་ཐམས་ཅད་ཀྱི་རྒྱུད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཡོད་རེད། དེ་ཡིན་དུས་གང་ལ་དེ་ཚོ་གིས་ཡང་བརྩོན་འགྲུས་བྱས་ན། འབད་རྩོལ་ཅིག་བྱས་ན། འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་བསྒྲལ་ཏེ། རྣམ་མཁྱེན་རྫོགས་པའི་སངས་རྒྱས་གོ་འཕང་དེ་ཐོབ་ཀྱི་རེད་གསུངས་འདུག་བ། ད་ལྟ་མི་གི་རིགས་སྐྱེས་ལ་ཕན་དང་གནོད་པ་ངོ་ཤེས་པ། ད་བྱང་ཆུབ་ཀྱི་དེ་ནི་སེམས་དེ་མ་བཏང་ན། དེ་ནི་བྱང་ཆུབ་གར་ཕྱིན་ཐུབ་ཀྱི་མ་རེད། ད་ང་ཚོ་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་གི་དེ་ནི་མི་ལུས་རིན་པོ་ཆེ་འདི་འདྲ་ཅིག་ཐོབ་རེད་བ། ང་ཚོ་ཆོས་བྱེད་ཡག་གི་གོ་སྐབས་བྱུང་། ད་ཁ་སང་ཡང་དུ་ཞུས་པ་ནང་བཞིན་ཆོས་བྱེད་ཡག་གི་གོ་སྐབས་བྱུང་། ཆོས་ཟེར་མཁན་དེ་ཧ་གོ། སངས་རྒྱས་ཟེར་མཁན་དེ་རྩ་ཆེན་པོ་ཡིན་པ་ང་ཚོའི་བློ་ལ་ཤར། སངས་རྒྱས་ཀྱི་ཆོས་འདི་ང་ཚོ་ལ་ཕན་ཐོགས་ཡོད་པ་གི་དེ་ནི་དེ་འདྲའི་གི་ད་སེམས་ལ་ཅིག་ཤེས་པ་གསལ་རིག་གི་ངོ་བོ་དེ་ཐུག་སོ་ང་ཚོ་སེམས་ལ་ཡོད་རེད་བ། འོ་དེ་འདྲའི་ཅིག་གི་ད་གོ་སྐབས་འདི་སྐབས་ལ་དེ་ནི་ང་ཚོས་གི་ཅིག་གི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་ཚུར་བདག་པོ་བརྒྱབ་ནས་སེམས་ལ་ཚུར་བཟུང་ནས་དེ་ནི་ཅིག་ཉམས་ལེན་བྱས་པ་ཡིན་ན་སངས་རྒྱས་གར་ཕྱིན་ཐུབ་ཀྱི་མ་རེད། ཏན་ཏན་ཐོབ་ཀྱི་རེད་གསུངས་འདུག་བ། འོ་དེ་འདུག་ང་ཚོ་ད་དེ་འདྲའི་གི་དེ་ཤེས་པར་བྱས་ནས། ད་ང་ཚོ་དཔེར་ན་དེ་ཚོ་བསམ་བློ་བྱས་དང་ད་ལྟ་ང་ཚོ་མི་རེད་བ། ཅིག་དགེ་སྡིག་བླང་དོར་ཤེས་ཀྱི་འདུག་བ། འདི་སྡིག་པ་རེད། འདི་དགེ་བ་རེད་ཟེར་ཅིག་ད་འདི་གི་ཁྱི་དང་འདུག་བ། ཁྱི་དང་དེ་ནི་འབུ་དང་བྱིའུ་དང་ད་ལྟ་མང་པོ་སྲོག་ཆགས་མང་པོ་འདུག་བ། ད་དེ་ཚོ་ཅིག་ཁྱེད་ཚོ་ཅིག་གཟིགས་དང་། ད་ཁོང་ཚོ་གི་དགེ་བ་དགེ་བ་ཡིན་པ་ཤེས་ཀྱི་མ་རེད། མི་དགེ་བ་མི་དགེ་ཡིན་པ་ཤེས་ཀྱི་མ་རེད། མ་རིག་པ་གཏི་མུག་པ་ཉོན་མོངས་པའི་གཞན་དབང་དུ་སོང་ནས་བསྡད་ཡོད་རེད། བདེ་བ་ནི་འདོད་ཀྱི་ཡོད་རེད། སྡུག་བསྔལ་ནི་མི་འདོད་པ་རེད། རེད་བ། དེ་འདྲའི་ཅིག་གི་ད། དེ་འདོད་ག་ལ་ད་ང་ཚོ་མི་ལུས་ཐོབ་པ་དེ་དཔེ་རྩ་ཆེན་པོ་རེད། ས་དེ་ང་ཚོ་ཁོ་བརྩི་འཇོག་བྱས་བདག་པོ་རྒྱག་དེ་གལ་ཆེན་པོ་རེད་གསུངས་པ་རེད། ད་དེ་ག་པར་གསུངས་ཡོད་ཟེར་ན། དབུ་མ་འཇུག་པའི་ནང་སློབ་དཔོན་ཟླ་བ་གྲགས་པས་གསུངས་བཞག་རེད། གང་ཚེ་རང་དབང་འཇུག་ཅིང་མཐུ་ནུས་པ། གལ་ཏེ་འདི་དག་མཛེས་པར་མ་བྱས་ན། གཡང་སར་ལྷུང་བ་གཞན་དབང་འཇུག་གྱུར་ན། དེ་ལ་ཕྱི་ནས་གང་གིས་སློང་བར་འགྱུར། གསུངས་པ། གང་ཚེ་རང་དབང་འཇུག་ཅིང་མཐུ་ནུས་པ། ད་ལྟ་ང་ཚོ་ཆོས་བྱེད་ཡག་གི་རང་དབང་ཡོད་རེད། དེ་ཡག་པོ་ཆོས་དེ་རང་དབང་ཡོད་པ་དེ་མ་བྱས་ན་གསུངས་པ་རེད། དཔེར་ན། དམག་རྒྱག་མཁན་དམག་དཔོན་ལྟ་བུ་ཅིག་ཁོ་ལ་ལག་ཆ་ཡོད་པ། ལག་ཆ་དང་མཚོན་ཆ་ཆ་ཚང་བ་ཡོད་པ། དམག་ཆས་ཡོད་པ། སྒོ་སྲུང་ཡོད་པ། དེ་འདྲའི་སྐབས་ལ་ཁོས་དམག་དེ་བརྒྱབ་ནས་ཕ་རོལ་པོ་དགྲ་དེ་ཕར་མེད་པ་བཟོ་ཐུབ་ཡག་གི་ཁོ་གོ་སྐབས་ཆ་ཚང་ཅིག་ཡོད་རེད། དེ་འདྲའི་གི་རང་དབང་ཡོད་པའི་སྐབས་དེ་ལ། ཁོས་གི་དེ་ནི་གོ་སྐབས་དེ་མ་ཡག་པོ་མ་བཟུང་། ལྷོད་ཡངས་ཤོར་བ། མི་གི་བསླུ་བྲིད་འོག་ལ་སོང་། དེ་འདྲའི་བྱས་ནས་དེ་ནི་གང་ལྟར་དགྲ་དེ་ཡོང་ནས་དེ་དམག་དཔོན་དེ་ཚུར་བཟུང་ར། འོ་དེ་ནི་མཚོན་ཆ་དེ་གའི་དེ་ཕར་འཕྲོག་ལག་ཆ་དེ་གའི་ཕར་འཕྲོག་འོ་བཙོན་ཁང་ནང་བཙུགས་ན། ད་བཙུགས་བཞག་ཡོད་ན། ད་དམག་དཔོན་དེ་ད་ང་བཙོན་ཁང་ནང་སླེབས་སོང་སྟེ་ངས་ཁོ་དགྲ་དེ་ངས་མེད་པ་བཟོ་དགོས་བསམ་བསྡད་ན་ད་ཡོང་ཡ་ཡོད་མ་རེད་གསུང་བ་རེད། དཔེ་ཁག་པོ་རེད་གསུང་བ་རེད། འོ་དཔེ་དེ་ནང་བཞིན་ད་ལྟ་ང་ཚོ་མི་ལུས་རིན་པོ་ཆེ་འདི་ཐོབ། སྤྱིར་སྟོན་པ་རྫོགས་པ་སངས་རྒྱས་ཀྱི་ཆོས་སྤྱི་དང་བྱེ་བྲག་གི་དེ་ནི་མདོ་དང་སྔགས་ཟུང་དུ་འབྲེལ་བའི་ཆོས་འདི་འདྲའི་ཅིག་ལ་ད་ང་ཚོས་གི་ཐོས་བསམ་བྱས་ནས། ཁ་ཚ་ཡང་སེ་ཞུས་པ་རེད་ཤག་ཐོས་བསམ་བྱེད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ང་ཚོའི་སེམས་ལ་ཡོད་པའི་ཉོན་མོངས་དེ་ཕར་མེད་པ་བཟོ་དགོས་པ་རེད། འོ་དེ་བཟོ་མ་ཐུབ་ན། ད་ལྟ་ང་ཚོ་མི་ལུས་ཐོབ་པའི་སྒང་ལ་དེ་ནི་ལས་དང་ཉོན་མོངས་པའི་གཞན་དབང་དུ་སོང་། ཐ་མ་དུད་འགྲོ་ཅིག་ལ་སྐྱེས། དམྱལ་བ་ཅིག་ལ་མར་སྐྱེས་ནས་སྐྱེས་སོང་ན། ད་ང་ཆོས་བྱེད་ཀྱི་ཡིན་ཟེར་ན་ད་ཁག་པོ་ཞེ་དྲག་རེད་གསུང་བ་རེད། ཆོས་བཤད་མཁན་དགེ་བའི་བཤེས་གཉེན་འཕྲད་ཡག་ཁག་པོ་རེད། རང་ལ་ཆོས་བྱེད་ཡག་གི་སྔར་ཤེས་པ་དེ་ཡོད་མ་རེད། ང་འཁོར་བ་ན་ཡོད་རེད་བསམ་པའི་བསམ་བློ་དེའང་བཏང་ཤེས་ཀྱི་མ་རེད། རེད་བ། འོ། ཆོས་ལ་ཐོས་བསམ་ག་འདྲ་བྱེད་དགོས་དེ་གོ་སྐབས་དེ་ཤེས་ཀྱི་མ་རེད། རེད་བ། འོ་དེ་འདུག་ག་དེ་ང་ཚོ་གཟབ་གཟབ་བྱེད་དགོས་རེད། སྔོན་གྱི་སྐྱེས་བུ་དམ་པ་དེ་ཚོ་ད་དེ་དཔེ་ཡང་ཡང་སེ་གསུང་གི་རེད་བསམ། གང་ཚེ་རང་དབང་འབྱོར་ཅིང་མཐུ་ནུས་པ། གལ་ཏེ་འདི་དག་འཛིན་པར་མ་བྱས་ན། གཡང་སར་ལྷུང་བ་གཞན་དབང་འཇུག་གྱུར་ན། དེ་ལ་ཕྱི་ནས་གང་གིས་སློང་བར་འགྱུར་ཟེར་བ། འོ་དེ་ཚིག་དེ་དཔེ་ཐུགས་ལ་ཟིན་ནས་དཔེ་ཉམས་ལེན་བྱེད་ཀྱི་རེད་བསམ། འོ་དེ་འདྲ་ང་ཚོ་ཐུགས་ལ་བཞག་དགོས་རེད། འོ་དེ་ང་ཚོ་དེ་འདྲའི་ཡིན་དུས་གང་ལ་ད། ང་ཚོ་ཁ་སང་ང་ཚོ་ངས་ད་ཡང་ཅིག་ཞུས་སོང་ང་། ང་ཚོ་སེམས་ལ་ཡོད་པའི་ཉོན་མོངས་དེ། ནང་པ་སངས་རྒྱས་པའི་གི་ཆོས་ཀྱི་ད་འཕགས་པ་ཅིག་གཉེན་པོ་བསྟེན་ནས་མེད་པ་ཅིག་བཟོ་མ་ཐུབ་ན། ཕྱི་གི་འཕྲུལ་ཆས་ཀྱིས་བཟོ་ཐུབ་མ་རེད། ཚན་རིག་གིས་བཟོ་ཐུབ་ཀྱི་མ་རེད། བ། དཔལ་འབྱོར་རྒྱ་ཆེན་པོ་ག་ཚོད་ཡིན་ན་དེ་གས་མེད་པ་བཟོ་ཐུབ་ཀྱི་མ་རེད། གཏམ་སྙན་གྲགས་ག་ཚོད་ཡིན་ན་དེས་བཟོ་ཐུབ་ཀྱི་མ་རེད། ད་ཆོས་དེ་གས་རང་གི་སངས་རྒྱས་ཀྱི་ཆོས་དེ་ང་ཚོ་ཐོས་བསམ་ཉམས་ལེན་བྱས་ནས་དེ་མེད་པ་བཟོ་ཡ་དེ་ད་ང་ཚོ་གི་ལས་འགན་གཙོ་བོ་ཆགས་བསྡད་པ་རེད། དེ་ང་ཚོ་གྲྭ་པ་བླ་མ་ཟེར་ཡ་ཡོད་མ་རེད། མི་སྐྱ་ཟེར་ཡ་ཡོད་མ་རེད། སུ་ཡིན་ན་ང་ཚོ་ཆོས་ཀྱི་འགྲོ་སྟངས་དེ་ཤེས་ཀྱི་ཡོད་ན། འོ་ད་དེ་ང་ཚོ་བྱེད་ཡ་ལས་འགན་ཆགས་བསྡད་པ་རེད། ག་རེ་ཟེར་ན་འདུག་དགོངས་པ་བཞེས་དང་། ང་ཚོ་སྐྱེས་པ་རེད་ད། འཇིག་རྟེན་གྱི་ཁམས་འདི་ལ་སྐྱེས་པ་རེད། སྐྱེས་ནས་རྒས་འགྲོ་གི་ཡོད་རེད་ད། སྐྱེ་རྒ་ན་འཆི་ཟེར་བ། སྐྱེ་བ་རྒ་བ་ཟེར་ན་རྒས་འགྲོ་གི་ཡོད་རེད། རྒན་གོག་ཆགས་འགྲོ་བ། ད་ལོ་བཅུ་གྲངས་20་30་དུ་བ་ཤི་ར་ཤི་ར་མགོ་ཚོས་གི་མ་རེད། ད་དེ་ནས་ལོ་50་60་དུ་བ་ལས་ད་རྒས་འགྲོ་གི་འདུག་བསམ་པའི་བློ་གི་སྣང་བ་དེ་ཤར་གི་རེད། རྒན་གོག་ཆགས་ཀྱི་ཡོད་རེད། ད་དེ་ནས་ན་ཚ་དེ་ལུས་ལ་ན་ཚ་འདྲ་མ་འདྲ་ཡོང་གི་ཡོད་རེད་ད། ལུས་ལ་ན་ཚ་ཆེ་རེད་བ། དེ་ནས་ག་ལེ་ག་ལེ་ཅིག་ཤི་འགྲོ་གི་རེད། འགྲོ་འདུག་བ། ང་ཚོ་ཕྱི་ལོགས་ཤིང་སྡོང་ལྟོས་ཏེ་ཤིང་སྡོང་དང་པོ་ཆུང་ཆུང་དེ་ནས་ཆེན་པོ་ཆགས། དེ་ནས་ཡང་ཁོ་སྐམ་འགྲོ་འདུག་བ། ད་ལུས་རྒན་གོག་ཆགས་ཀྱི་རེད། དེ་ནས་ནད་ན་ཚ་ཡོང་གི་རེད། དེ་ནས་ཐ་མ་ཤི་འགྲོ་གི་རེད། ཉོན་མོངས་ལ་རྒས་རྒྱུ་ཡོད་མ་རེད། ཤེས་སོང་བ། ཉོན་མོངས་ལ་ན་རྒྱུ་ཡོད་མ་རེད། ཉོན་མོངས་ལ་ཚ་རྒྱུ་ཡོད་མ་རེད། ཉོན་མོངས་ཤི་གི་མ་རེད་ད། རེད་དོ། ང་ཚོ་ལོ་གཞོན་གཞོན་སྐབས་ཀྱི་དུས་ཅིག་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་འདྲ་ཡོད་རེད། རྒན་གོག་ཆགས་དུས་ད་ཡོད་བསྡད་ཡོད་རེད་ད། འདོད་ཆགས་ཞེ་སྡང་གཏི་མུག་བསྡད་བསྡད་ཡོད་རེད། དེ་ནས་ལུས་དེ་ཤི་འགྲོ་བ་རེད། ཉོན་མོངས་པ་ཡང་སྐྱེ་བ་ཕྱི་མ་ཡང་ཁོ་རྗེས་སུ་འབྲང་འགྲོ་བ་རེད། ལས་ནི་གྲིབ་མ་བཞིན་དུ་རྗེས་སུ་འབྲང་ཟེར་བ། འོ་ད་དེ་དུས་གང་ལ་ཉོན་མོངས་ལ་རྒས་རྒྱུ་མི་འདུག་ག་ཉོན་མོངས་ལ་ན་རྒྱུ་མི་འདུག་ག་ཚ་རྒྱུ་མི་འདུག་ག་ ལྷག་པར་དུ་ང་ཚོ་རྒན་གོག་ཆགས་ན་ཚར་དུས་གང་ཉོན་མོངས་ག་ལས་མང་ཡོད་རེད་ད། དཔེ་ཚིག་པ་ཟ་ཆོག་ཆོག་ཁོང་ཁྲོ་ཟ་ཆོག་ཆོག་འོ་དེ་ནས་ཅིག་འདོད་ཆགས་ཞེ་སྡང་དེ་ནས་དེ་ཚོ་ཚང་མ་སྐྱེ་ཆོག་ཆོག་དཔེ་ལས་སླ་པོ་ཡོད་རེད་ད། གཟུགས་པོ་དེ་སྟོབས་མེད་དུས་གང་ལ་དེ་ཉོན་མོངས་དེ་ཤུགས་ཆེན་པོ་ཆགས་འགྲོ་གི། ད་དེ་ཉོན་མོངས་མེད་པ་བཟོ་མཁན་དེ་ད་གིན་ཞུས་པ་ནང་བཞིན་གྱི་ད་སངས་རྒྱས་ཆོས་དེ་མ་གཏོགས་ཆོས་མི་འདུག་ག་ད་ང་ཚོ་ཕྱི་སོང་ང་། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་ལྟ། ལྟ་བས་བློ་ཟད་གང་དུ་འགྲོ་བར་འགྱུར། གསུངས་སོང་ང་། ད་དེ་སངས་རྒྱས་ཆོས་བྱེད་དགོས་རྒྱུ་མཚན་དེ་རེད། ཁ་སང་ངས་ཞུས་པ་ནང་བཞིན་ཅིག་འདྲ་ཆགས་པོ་བྱེད་ཅིག་མཛད་སྒོ་འདྲ་ཚོགས་བྱེད་ཅིག་དེ་གི་སངས་རྒྱས་ཀྱི་ཆོས་ཀྱི་བྱ་བ་བྱེད་དགོས། དེ་ས་ག་ས་དེ་རིང་བཤད་ཀྱི་ཡོད་ད། འདི་སངས་རྒྱས་ཀྱི་ཆོས་ཀྱི་བྱེད་སྒོ་རེད། དེ་ཆོས་ལུགས་ཀྱི་བྱེད་སྒོ་རེད་ད། དེ་རིང་བཤད་ཀྱི་འདུག་ཨ། ད་དེ་ཆོས་ཀྱི་ཚུལ་དགོས་པ་ཟེར་ཅིག་ཅིག་མི་མང་འདུ་འཛོམས་བྱས་དེ་ནི་འཛམ་གླིང་ཞི་བདེ་ཡིན་ད་ཟེར་ཅིག་ཅིག་སྔགས་འདྲ་དེ་དེ་གྲངས་འདྲ་རུ་སྔགས་འདྲ་བརྡུང་དེ་ཅིག་དུག་དུག་དྲིལ་བུ་འདྲ་དཀྲོག་དེ་ནི་སྐོར་ར་བརྒྱབ་ནས་འཛམ་གླིང་ཞི་བདེ་ཆེད་དུ་ཡིན་ཟེར་ཅིག་དེ་གི་ཞི་བདེ་ག་ཚོད་ཕན་གི་ཡོད་གང་ཤེས་རོ། ཨ་ཚོ་ཧ་མངོན་གསལ་དོད་པོ་རེད་རོ། སངས་རྒྱས་ཆོས་ཟེར་གི་དུས། བླ་མས་ཀྱི་གསུང་ཡག་དེ་མར་གསུང་། སློབ་མས་ཀྱི་ཉན་ཡག་དེ་ག་ཕར་ཉན། ང་ཚོ་སེམས་ལ་སྐྱོན་ག་རེ་འདུག་དེ་ཕར་ག་ལེ་ག་ལེ་མེད་པ་བཟོ་གི་རེད། ཁོ་ལམ་སང་བཟོ་ཐུབ་ཡ་ཡོད་མ་རེད། གང་ཡིན་ཟེར་ན། ང་ཚོ་ཉོན་མོངས་པ་དེ་འཁོར་བ་ཐོག་མ་མེད་ནས་གོམས་བསྡད་ཡོད་རེད། འཁོར་བ་ཐོག་མ་མེད་པ་ནས་གོམས་ནས་གོམས་འདྲིས་ཞེ་པོ་ཅིག་ཡོད་རེད། གོམས་འདྲིས་ངན་པའི་མཐུ་བརྟས་ཤུགས་ཟེར་འདུག་ཨ། མཐུ་དང་བརྟས་སྟོབས་ཤུགས་དེ་རེད་ཟེར། ཉོན་མོངས་ལ་གོམས་འདྲིས་སོང་བ་དེ། ང་ཚོ་མི་མཐུ་རྒྱབ་ཟེར་གྱི་འདུག་ཨ། འོ། ལྟས་ངན་ཕོག་ཟེར་འདུག་ཨ། འོ་ད་དེ་ཉོན་མོངས་པ་དེ་སྟོབས་ཤུགས་ཡོད་སོང་། ཉོན་མོངས་ཀྱི་དེ་ནི་ད་གི་མཐུ་བརྟས་ཤུགས། འོ་ད་དེ་མེད་པ་བཟོ་ཆོས་མ་གཏོགས་ཆོས་ཡོད་མ་རེད་ད། འོ། ད་ང་ཚོ་དཔེ་ཆ་ལྟ་མྱོང་མཁན་དཔེ་ཆ་མཁས་པ་ཚང་མ་ཅིག་ཉོན་མོངས་ལ་རང་བཞིན་ཡོད་མེད་ལྟ་དུས་སྒང་ལ་ཉོན་མོངས་རང་བཞིན་མེད་པ་ཅིག་བཤད་དགོས་པ་ད། ཉོན་མོངས་ག་པར་ཡོད། ང་ཚོ་སྤྱོད་འཇུག་གསུངས་པ་ནང་བཞིན། དེ་ནི་མིག་ལ་མི་འདུག་རྣ་བ་ལ་མི་འདུག་སྣ་ལ་མི་འདུག་ལྕེ་ལ་མི་འདུག་ག་པར་འདུག་ལུས་ཀྱི་ཕྱི་ལ་མི་འདུག་ལུས་ཀྱི་ནང་ལ་མི་འདུག་ཁོ་སྒྱུ་འདྲ་སྒྱུ་མའི་རང་བཞིན། ཁོ་སྒྱུ་མ་ལྟ་བུར་རྨི་ལམ་ལྟ་བུར་གང་ཡང་མ་རེད་ད། ཁོ་རང་དངོས་ཡོད་དེ་འདྲ་ཞིག་རེད། རེད་དེ་ང་ཚོ་གོམས་འདྲིས་སོང་བ་དེ་གི་སྟོབས་ཀྱིས་སྤང་ཁག་པོ་ཞེ་པོ་ཅིག་ཡོད་རེད་ད། དཔེར་ན་ང་ཚོ་ད་ལྟ་ལོ་བཅུ་ཕྲག་ལོ་15 20 30དུ་བ་རེད་བ། གྲོགས་པོ་ངན་པ་དེ་འདྲ་ཐུག་ནས་དེ་ནི་ཆང་འཐུང་ཡག་ཉལ་ཐ་འཐེན་ཡག་དེ་ཡོང་གི་འདུག་ཨ། དེ་འགྲོ་གི་འདུག་ཨ། གོམས་འདྲིས་བྱས། དེ་ནི་ཉལ་ཐ་དེ་འདྲ་འཐེན་ཆང་དེ་འདྲ་འཐུང་བྱས་དུས་དེ་ནི་དེ་གོམས་འདྲིས་བྱས་ནས། ད་ཁོ་རང་གི་གྲོགས་པོ་ཚོ། ནང་མི་གི་དེ་ནི་ནང་མི་ཚོ་ད་ཁྱེད་རང་དེ་འདྲ་མ་བྱེད། མི་ཚེ་འཕྲོ་བརླག་འགྲོ་གི་རེད། ཆང་མ་འཐུང་། ཉལ་ཐ་མ་འཐེན་ཟེར་བཤད་དུས་སྒང་ལ་ད་ཁོས་ཧ་གོ་གི་ཡོད་རེད། ཡག་པོ་མི་འདུག་བསམ་པ་ཅིག་ད་ར་བཟི་དུས་མི་ངན་པ་ཆགས་འགྲོ་གི་རེད། རེད་བ། འོ་ད་ཉལ་ཐ་འཐུང་དུས་མི་ངན་པ་ཆགས་ཚར་རེད། ད་ཁུངས་ལུང་མེད་པ་ཆགས་ཚར་རེད། ད་མ་བྱེད་ཟེར་བཤད་གི་རེད། དེ་བཤད་དུས་སྒང་ད་ཁོ་རང་གིས་ཧ་གོ་གི་ཡོད་རེད། ད་ཏན་ཏན་བདེན་པ་རེད་ཤག་ཡག་པོ་མི་འདུག་དེ་ད་དེ་གོམས་འདྲིས་སོང་ནས་ད་སྤང་ཁག་པོ་ཞེ་པོ་ཅིག་རེད། ཆང་མ་འཐུང་ན་བསྡད་མི་ཐུབ་པ། ཉལ་ཐ་དེ་འདྲ་མེད་ན་བསྡད་མི་ཐུབ་པ། ད་མི་ཚེ་གཅིག་གི་ནང་གི་ལོ་ལྔ་དྲུག་ཅིག་ནང་ལ་གོམས་འདྲིས་སོང་བ་དེ་དེ་འདྲའི་སྤང་ཁག་པོ་འདུག་བ། ང་ཚོ་འཁོར་བ་ཐོག་མ་མེད་པ་ནས་གོམས་འདྲིས་སོང་བའི་གི་ཉོན་མོངས་པ་དེ་སྤང་ཁག་པོ་ཞེ་པོ་ཅིག་རེད། དེ་ཡིན་དུས་སྒང་ལ་དེ་ང་ཚོ་ངོ་ཤེས་པ་བྱས། ཨ་ནི་ཉིན་རེ་ཉིན་རེ་ལ་དེ་ནི་དཔེ་དྲན་ཤེས་བྱས། བག་ཡོད་བྱས། རེད་བ། དེ་ཚོ་རང་བཞིན་གྱིས་གྲུབ་མི་འདུག་བསམ་པ་བྱས། སྙིང་པོ་མི་འདུག་བསམ་པ་བྱས། རེད་བ། ང་ཚོ་ཆོས་ཐམས་ཅད་མི་རྟག་པ་རེད་ཟེར་གྱི་ཡོད་རེད། ཐམས་ཅད་མི་རྟག་པ་ཡིན་པ་ཧ་གོ་གི་ཡོད་རེད། ཡིན་ནའང་དངོས་གནས་སེམས་ལ་ཤར་ཡ་དེ་དཔེ་ཁག་པོ་འདུག་ག་རྟག་འཛིན་གྱི་བློ་ཏག་ཏག་ཤར་གྱི་འདུག་ག་འོ། མི་རྟག་པ་རེད་ཟེར་རིགས་པས་གྲུབ་ནས་རེད་བ། དེ་ནི་ཆོས་ཐམས་ཅད་སྐད་ཅིག་སྐད་ཅིག་མ་རེད་ཟེར་གྱི་དེ་ནི་འདས་པ་དེ་འདས་ཚར་རེད། ད་ལྟ་བ་དེ་ད་འགྲོ་བཞིན་པ་རེད། མ་འོངས་པ་ད་ལྟ་ཡོད་མ་རེད་ཟེར་ཅིག་བཤད་འདུག་ག་དེ་ ཅིག་སེམས་ལ་ཅིག་ཤར་གྱི་འདུག་ཨ། མི་རྟག་པ་རེད་ཤག་བསམ་པ་ཅིག་ཡིན་ནའང་ད་ང་ཟེར་མཁན་ཐུག་དུས་གང་ལ་མི་རྟག་པ་དེ་ཁག་པོ་ཞེ་པོ་ཅིག་ཡོད་རེད་ད། ཧྲ་ཐག་ཐག་བསྡད་ཡོད་རེད་ད། ད་ཡོད་མ་རེད་ཟེར་རིགས་པས་གྲུབ་གྲུབ་བསྡད་དེ་སེམས་ནང་ལ་ད་ཡོད་མ་རེད་ཟེར་ཏེ་ཁག་པོ་ཞེ་པོ་ཅིག་རེད་ད། ང་ཟེར་མཁན་དེ་འཛིན་པ་དེ་ཁྲབ་ཐག་ཆོད་ང་ཚོ་བཟུང་བསྡད་ཡོད་རེད། ཟིན་བསྡད་ཡོད་རེད། འོ་དེ་གས་དེ་ང་ཚོ་ཆོས་བྱེད་ཡ་ཟེར་ན་རྩ་བ་དེ་ད་དེ་རེད། ད་དེ་ཆུང་རུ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 ་བཏང་ཡ་དེ། ད་དེ་ང་ཚོ་དེ་ལས་འགན་རེད་མ་གཏོགས་ར། གཞན་ཆོས་ཟེར་ད་གཞན་དག་ག་ཡོད་མ་རེད། ང་ཚོ་མ་ཎི་བགྲངས་ན་ཡང་དེ་ལ་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རྗེ་དེ་ག་དེ་བསྐུལ། འོ་ད་སེམས་ཅན་ཐམས་ཅད་ལ་ཁ་ཅིག་ཞུས་པ་ནང་བཞིན་བྱམས་པ་སྒོམ། སྙིང་རྗེ་སྒོམ། བྱང་ཆུབ་སེམས་ཀྱི་སྒོམ། ངེད་ཀྱིས་སེམས་ཅན་གྱི་དོན་བྱེད་བསམ་པའི་གི་དེ་ནི་ང་རས་ག་ཚད་ཐུབ་ཐུབ་སེམས་ཅན་ལ་ཕན་ཐོགས། སེམས་ཅན་ལ་ཕན་བདེ་སྒྲུབ། ད་དེ་འདི་ཅིག་ཚིག་གཉིས་བྱུང་གི་རེད། ག་འདྲ་ཡོང་གི་ཟེར་ན། དང་པོ་གནོད་འཚེ་མི་བྱེད་པ། གཞན་གནོད་གཞི་དང་བཅས་པ་སྤང་ཟེར་བྱ་བ་རེད། རེད་བ། གཞན་ལ་དངོས་སུ་གནོད་པ་དང་གནོད་པའི་གི་གཞིར་གྱུར་པ་ཐམས་ཅད་ཕར་སྤང་དགོས་རེད། གཞན་གནོད་གཞི་དང་བཅས་པ་སྤང་། དང་པོ་དེ་གོ་དགོས་པ་རེད། དེ་ཐེག་པ་ཐུན་མོང་རེད། ཐེག་པ་ཆེན་པོའི་དེ་གོ་དགོས་ཡོད་རེད། དེ་ང་ཚོ་ཐེག་དམན་ཟེར་ན་ཡང་འོ་དེ་རྩ་བ་དེ་ཐུག་བསྡད་ཡོད་རེད། རེད་བ། གཞན་གནོད་གཞི་དང་བཅས་པ་སྤང་ཟེར་དེ་དུས་གང་ལ་རྩ་བ་སྙིང་རྗེ་ལ་ཐུག་བསྡད་ཡོད་རེད། རེད་བ། སེམས་ཅན་ལ་གནོད་འཚེ་བྱས་ན་ཁོ་ལ་སྡུག་བསྔལ་ཡོང་གི་ཡོད་རེད། དེའི་འབྲས་བུ་དེ་རང་ལ་སྨིན་གྱི་རེད། རང་ལ་སྙིང་རྗེ་སྐྱེ་དགོས་རེད། རང་གིས་རང་ལ་སྙིང་རྗེ་སྐྱེ་དགོས་རེད། མཁྱེན་སོང་ཨ། ང་སྙིང་རྗེ་ག་འདྲ་སྐྱེ་དགོས་རེད་ཟེར་ན། ང་དམྱལ་བ་སྐྱེས་སོང་ན་ང་སྡུག་བསྔལ་ཡོང་གི་རེད་བ། ཡིན་ཙང་རང་ལ་སྙིང་རྗེ་སྐྱེ་ན་ང་སྡུག་བསྔལ་འདོད་ཀྱི་མི་འདུག་ང་སྙིང་རྗེ་ང་རང་རང་སྙིང་རྗེ་སྐྱེ། ངས་སྡིག་པ་སྤང་གི་ཡིན་ད། གཞན་ལ་གནོད་པ་བྱས་ན་གཞན་ལ་སྡུག་བསྔལ་ཡོང་གི་འདུག་དེ་བྱས་སྙིང་རྗེ་དེ་གིས་དེ་སྡིག་པ་དེ་སྤང་དགོས་ཀྱི་འདུག་དང་པོ་གཞན་གནོད་གཞི་དང་བཅས་པ་སྤང་། དེ་ཐེག་པ་ཐུན་མོང་གི་ཆོས་རེད། འདུལ་བ་ནང་ལ་ཡོང་གི་འདུག་བ། ད་སྲོག་མ་བཅད། མ་བྱིན་པ་མི་ལེན། ལོག་གཡེམ་མ་བྱེད། རྫུན་མ་བཤད། ཚིག་རྩུབ་མ་སྨྲ། ཕྲ་མ་མ་བྱེད། ངག་འཁྱལ་མ་བྱེད། བརྣབ་སེམས་གནོད་སེམས་མ་བྱེད། དེ་དང་པོ་དེ་གས་དེ་སྡུག་བསྔལ་གྱི་རྒྱུ་དེ་གས་དེ་བྱེད་ཀྱི་ཡོད་མ་རེད། དང་པོ་དེ་སྦྱང་། རེད་བ། དེ་ནས་དེ་བྱས་ནས་ད་དེ་བྱས་ན་ཕན་བདེ་སྒྲུབ་དགོས་རེད། གཞན་ཕན་གཞི་དང་བཅས་པ་སྒྲུབ་ཟེར་དེ་རེད་ད། དེ་ཐེག་པ་ཆེན་པོའི་ཆོས་དེ་རེད་ད། ད་སེམས་ཅན་ཐམས་ཅད་ལ་ཕན་པའི་ཆེད་དུ་ལ་དེ་ནི་བྱམས་པ་སྒོམ། སྙིང་རྗེ་སྒོམ། བྱང་ཆུབ་ཀྱི་སེམས་ཀྱི་སྒོམ་ཟེར་རེད་བ། ད་བྱང་ཆུབ་སེམས་དེ་སྒོམ་ནས་ད་ག་རེ་བྱེད་དགོས་རེད། སྦྱིན་པ་གཏོང་། ཚུལ་ཁྲིམས་སྲུང་། ཚུལ་ཁྲིམས་སྲུང་། བཟོད་པ་སྒོམ། ཡོང་གི་འདུག་ཨ། དེ་ནས་བརྩོན་འགྲུས་བྱེད། བསམ་གཏན་སྒོམ། ཤེས་རབ་སྐྱེད། ཐབས་མཁས་པའི་བྱ་བ་ལ་འཇུག་དེ་ནས་ཐབས་ཀྱི་ཕར་ཕྱིན། དེ་ནས་སྨོན་ལམ་ཕར་ཕྱིན་ཟེར་ན་གཞན་ལ་ཕན་བདེ་སྒྲུབ་ཡ། སྨོན་པ། སྨོན་ལམ་ཕར་ཕྱིན། དེ་སྟོབས་ཀྱི་ཕར་ཕྱིན། ཡེ་ཤེས་ཀྱི་ཕར་ཕྱིན། ཕར་ཕྱིན་དྲུག་ཕར་ཕྱིན་10། འོ་ད་དུ་ཉམས་ལེན་བྱས་ནས་གཞན་ཕན་གཞི་དང་བཅས་པ་སྒྲུབ་ཟེར་ཏེ་ང་ཚོ་དུ་ཐུགས་ལ་བཞག་པ་དེ་ཚོ་གལ་ཆེན་པོ་རེད། དེ་ནས་བྱང་ཆུབ་སེམས་སྦྱང་ཡ་དེ་དེ་ནས་རླབས་ཆེ་རུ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 ་ཆེ་འགྲོ་གི་རེད། བྱས་སོང་ཨ། ད་རིང་ཁ་ཐུག་ནས་ཞུས་པ་ནང་བཞིན་བྱས་ད་རིང་ང་ཚོ་འདི་ལ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ཡིན་གཅིག་མིན་གཅིག་ཐུགས་ལ་དེ་སེམས་ལ་བཞག་དགོས་རེད། ཤེས་ན་ནི་ད་རུང་ཡར་རྒྱས་བཏང་། མ་ཤེས་ན་ཨེ་ཤེས་མི་ཤེས་ལྟ། ད་རུང་ངས་བྱང་ཆུབ་སེམས་ཤེས་རང་མགོ་ཚོས་མ་སོང་། ག་འདྲ་ཡིན་ན་ཧ་གོ་མ་སོང་ཟེར་ནས། ད་དཔེ་ཡག་པོ་རེད་དེ། ད་དེ་མ་ཤེས་པ་དེ་ད་བྱང་ཆུབ་སེམས་ག་རེ་ཟེར་མི་ལ་དྲིས། རང་གིས་བསམ་བློ་བཏང་། འོ་དེ་བྱས་ནས་དེ་ནི་བྱང་ཆུབ་སེམས་ཟེར་མཁན་དེ་སྦྱང་། རེད་བ། དེ་ནི་ཡར་རྒྱས་རེད། ག་ལེ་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 དེ་ཏོག་འགྲོ་ཐུབ་ན། ད་དངོས་གནས་ང་ཚོ་སྨོན་ལམ་རྒྱག་གི་འདུག་ཨ། བདེ་སྨོན་དེ་ཚོ་ན་འདུག་ཨ། མི་ལུས་དོན་དང་ལྡན་པར་འགྲུབ་པར་ཤོག་སོགས་ད་དངོས་གནས་དྲང་གནས་ད་སྨོན་ལམ་རྒྱབ་དེ་རེད་བ། སོ་སོས་བསམ་བློ་མ་བཏང་ཉམས་ལེན་མ་བྱས་ན། མི་ལུས་དོན་དང་ལྡན་པར་འགྲུབ་པར་ཤོག་ཟེར་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་བཏོན་ན་ཀ་ཀ་ཡོད་མ་རེད་ད།